ཏུར་ཀིའི་ནང་བྲོས་བྱོལ་དུ་བསྐྱོད་མཁན་སི་རི་ཡའི་སྐྱབས་བཅོལ་བ་ཚོ་ནི་རང་གི་སྡོད་ཁྱིམ་དང་ལུང་པ་མེད་པར་ཆགས་པའི་ཐོག་ལ་དཀའ་ངལ་གཞན་དུ་མ་ཞིག་འཕྲད་ཀྱི་ཡོད་པ་རེད། རང་ལོ་18་སོན་པ་ས་མིར་ནི་རང་གི་ཕ་མ་གཉིས་དང་སྤུན་མཆེད་བཞི་བཅས་སྤྱི་དམངས་དམག་འཁྲུག་ནང་ཤོར་བས་མ་ཚད་རང་གི་རྐང་པ་གཉིས་ཀ་ཤོར་ཡོད་པ་རེད། ཡིན་ནའི་ཁོ་པས་སླར་ཡང་གོམ་པ་རྒྱག་ཐུབ་པའི་རེ་བ་བཅང་གི་ཡོད་པ་རེད། الحمد لله رب العالمين، يعطيكم العافية. ཁོ་ཚོས་ང་ལ་རོགས་པ་ཞེ་པོ་བྱས་བྱུང་། དཀོན་མཆོག་གིས་གཟིགས་ནས་ད་ཆ་ཚང་མ་ཡག་པོ་ཡོད། ད་ལྟའི་ཆར་ང་ཚོས་རྐང་པར་སྦྱོང་བརྡར་ཕྲན་བུ་བྱེད་ཀྱི་ཡོད་པས་འདིར་ཡང་ཡར་རྒྱས་སོང་ནས་ཁོ་ཚོས་ང་ལ་རྐང་ཚབ་གསར་པ་ཞིག་སྒར་གྱི་རེད། དེ་ནས་ངས་རིམ་བཞིན་གོམ་པ་རྒྱག་འགོ་ཚུགས་ཐུབ་ཀྱི་རེད་ཅེས་བརྗོད་འདུག་ཨི་སི་ཏན་བུལ་གྱི་རྐང་ལག་བཅུད་སྨན་བསྟི་གནས་ཁང་གིས་ཏུར་ཀི་ཡི་མི་ཆོས་རིང་ལུགས་ངལ་སེལ་ཐེབས་རྩ་དང་རྒྱལ་སྤྱིའི་སྨན་པའི་མཐུན་ཚོགས་གསར་འཛུགས་བྱས་ཡོད་པར། དེའི་ནང་ལ་སྨན་པ་ཡ་སར་ཏྲ་ཏར་གྱི་ལྟ་རྟོག་འོག་ཆེས་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བྱེད་བཞིན་ཡོད་པ་རེད། Suriye'deki amputasyonun çoklu amputa- དམིགས་བསལ་སི་རི་ཡ་ནང་ལ་རྐང་ཚབ་ལག་ཚབ་གསར་པ་སྒར་བ་ཧ་ཅང་མང་པོ་ཡོད་རེད། ང་ཚོས་ད་བར་ནད་པ་དེ་རིགས་2045་ཙམ་ཞིག་ལ་སྨན་བཅོས་བྱས་པ་ཡིན། ང་ཚོས་ཕལ་ཆེར་རྐང་ཚབ་ལག་ཚབ་4000་བཟོས་ཡོད་ཀྱི་རེད། འཛམ་གླིང་ནང་ལ་དུས་ཚོད་ཐུང་ངུའི་ནང་ལ་རྐང་ཚབ་ལག་ཚབ་ཕོན་ཆེ་དེ་འདྲ་བཟོ་མཁན་ནི་ཉུང་ཤས་ལས་ཡོད་མ་རེད་ཅེས་བརྗོད་འདུག Protez yapabilen merkez azdır. དེ་དང་ཕྱོགས་མཚུངས་འདས་པའི་སྤྱི་ཟླ་2་པའི་ནང་ལ་ཏུར་ཀི་དང་སི་རི་ཡ་ནང་ས་ཡོམ་ཚབས་ཆེན་དེ་བརྒྱབ་པའི་རྐྱེན་གྱིས་མི་མང་གི་ཁྲོད་ལ་རྐང་ལག་ཤོར་མཁན་ཇེ་མང་དུ་སོང་ཡོད་པ་རེད། ད་ལྟའི་ཆར་ཏུར་ཀི་ཡིས་སི་རི་ཡའི་སྐྱབས་བཅོལ་བ་དང་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་སྐྱབས་བཅོལ་བ་བཅས་སྐྱབས་བཅོལ་བ་ས་ཡ་3་ལྷག་ཞིག་ལ་གནས་ཚང་སྤྲོད་བཞིན་ཡོད་པ་རེད། ཡིན་ནའི་ད་ཆ་ཏུར་ཀི་ཡི་ནང་ལ་སྐྱབས་བཅོལ་བའི་ཐོག་ངོ་རྒོལ་གྱི་བསམ་ཚུལ་བཅངས་མཁན་མང་དུ་ཕྱིན་པ་ཁག་ཤུགས་ཆེ་བ་ནི་རྩིག་གྱང་གི་པར་རིས་ཐོག་ནས་མངོན་ཐུབ་ཀྱི་ཡོད་པ་རེད། མི་ཆོས་རིང་ལུགས་ངལ་སེལ་ཐེབས་རྩའི་མུས་ཏ་ཧྥ་ཨོ་སི་བེག་གིས། Toplumsal olarak şimdi çok sayıda སྐྱབས་བཅོལ་བ་ཕོན་ཆེ་འབྱོར་བ་འདི་ཡིས་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་ཆེ་རུ་སོང་ཡོད་རེད། ཉེ་ཆར་ཏུར་ཀི་ཡི་དཔལ་འབྱོར་དཀའ་ངལ་ཁག་གིས་དེར་ཁ་སྣོན་ཐེབས་ཡོད། དེའི་ཐོག་ལ་འོས་བསྡུའི་སྐབས་སུ་སྲིད་དོན་པ་ཁག་ཅིག་གིས་སྐྱབས་བཅོལ་བའི་གནད་དོན་གླེང་བ་རེད་ཅེས་བརྗོད་བཞག Gündeme getirirler. ད་ལོ་སྤྱི་ཟླ་5་པའི་སྲིད་འཛིན་འོས་བསྡུའི་སྐབས་སུ་སྲིད་འཛིན་ར་སིབ་ཏཱ་ཡབ་ཨར་ཏུ་གན་གྱི་ཁ་གཏད་ཚོས་སི་རི་ཡའི་སྐྱབས་བཅོལ་བ་ས་ཡ་མང་པོ་ཕྱིར་ལོག་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཡིན་ནའི་སྲིད་འཛིན་འོས་བསྡུའི་ནང་ལ་སྐུ་ཞབས་ཨར་ཏུ་གན་ལ་རང་འཇགས་རྒྱལ་ཁ་ཐོབ་པ་དེ་ནི་སྐྱབས་བཅོལ་བ་ཚོར་བློ་བདེ་པོར་གནས་ཡག་ཞིག་དང་ཏུར་ཀི་ལ་སྐྱབས་བཅོལ་བ་ཉར་རྒྱུར་འགྲོ་གྲོན་གཏོང་མཁན་ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱང་བློ་བདེ་པོ་བྱུང་ཡོད་འདུག་ཡིན་ནའི་ད་ཆ་སྲིད་འཛིན་ཨར་ཏུ་གན་རང་ཉིད་ཀྱང་མང་ཚོགས་ཀྱི་ནང་ལ་སྐྱབས་བཅོལ་བའི་ཐོག་མི་བདེ་བའི་བསམ་ཚུལ་ཡོད་པ་ཤེས་ཚོར་གྱི་འོག་ཁོང་གིས་ཏུར་ཀི་ཡི་ཕྱི་ལོགས་སུ་སི་རི་ཡ་གཞུང་གི་ཐེ་ཇུས་མེད་པ་བྱས་ཏེ། སྐྱབས་བཅོལ་བའི་སྡོད་སྒར་གསར་རྒྱག་བྱ་རྒྱུའི་ཁས་ལེན་དང་སྦྲགས། དེ་ཚོའི་ནང་ལ་སི་རི་ཡའི་སྐྱབས་བཅོལ་བ་ས་ཡ་1་ཕྱིར་ལོག་ཡོང་བའི་རེ་སྒུག་གནང་གི་ཡོད་པ་རེད། ཡིན་ནའི་སྐྱབས་བཅོལ་བ་ག་ཚོད་ཀྱིས་དེར་ཡོང་མིན་ནི་བརྗོད་དཀའ་བ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།